གྱི་དབུ་ཁྲིད་བསྐོ་བཞག་གནང་ཡས་དེ་ཡིན་ན་ད་ལྟ་ཆོས་བརྒྱུད་གཞན་པ་ཁག་དང་མ་འདྲ་བའི་གི་རྟགས་སྒྲིལ་གྱི་ལམ་ནས་འདུག་བསྐོ་བཞག་གནང་སྲོལ་ཅིག་འདུག་རྟགས་སྒྲིལ་གྱི་ལམ་ནས་བསྐོ་བཞག་གནང་སྟངས་དེའི་སྐོར་ལ་ཡ་ད་ལྟ་དཔལ་གཤེན་བསྟན་སྨན་རི་གླིང་གི་སློབ་དཔོན་ཡང་སྟེང་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་བ་ཅིག་གཟིགས་རོགས་གནང་། ད་འདི་ལ་ང་ཚོ་རྟགས་སྒྲིལ་ཟེར་གྱི་རེད། རྟགས་སྒྲིལ་སྒྲིག་ཟེར་དུས་སྐབས་སུ་ལ། འབྲི་སྟངས་གཉིས་འདུག་ར་བཏགས་རྟ་ག་ས་རྟགས་ཟེར་ནས་ས་ག་བཏགས་སྒ་ར་བཏགས་སྒྲི་ལ་སྒྲིལ་ཟེར། གཅིག་དེ་ལ་བརྟག་དཔྱད་བྱེད་པའི་གི་རྟགས་སྒྲིལ་ཟེར་གྱི། ད་འདི་དེ་ལ་ག་རེ་ཡིན་ན་འདྲ། རྟགས་སྒྲིལ་འདི་ད་མང་གཙོ་གི་ལམ་སྲོལ་དང་མཐུན་པ་ག་འདྲས་ཆགས་དགོས་རེད་ཟེར་དུས། སྨན་རི་གི་ད་དགེ་བཤེས་ཡིན་ཚད་ཚང་མ་ཐམས་ཅད་ཀྱིས་ད་དགེ་བཤེས་ད་ཅིག་གྲྭ་པ་མ་བྱུང་ན་མ་བྱུང་རེད་མ་གཏོགས་ཅིག་ལ་བྱུང་ཕྱིན་ཆད་ལ་དེའི་ནང་ལ་སོ་སོའི་དགོངས་པ་ཞུས་ན་ཞུས་རེད། མ་ཞུས་ན་མཁན་པོ་གི་སྨན་རི་ཁྲི་འཛིན་གྱི་རྟགས་སྒྲིལ་གྱི་འོས་དམིགས་སུ་ད་ཚུད་དགོས་རེད། དེ་འོས་དམིགས་དེ་ཚུད་པ་དེ་ད་ག་རེ་ཟེར་དགོས་རང་ཚོ་ན། གཅིག་གཙོ་བོ་སྡོམ་པ་དམ་ཚིག་ལ་སྐྱོན་མེད་མཁན་ཅིག་སྨན་རི་ཟེར་འདི་དེ་ནི་གདན་ས་སྨན་རི་འདི་གཙོ་ཆེ་ཤོས་དེ་སྡོམ་པ་དམ་ཚིག་དེ་ད་གཅིག་དཔེ་གལ་ཆེ་ཤོས་ཅིག་ཡིན་ཟེར། ཚོགས་རྟེན་གཙང་མ་ཟེར་ཅིག་གོ་དགོས་གསུངས། དེ་ཡིན་དུས་སྐབས་སུ་ལ་སྡོམ་པ་དམ་ཚིག་གཙང་མ་ཡོད་བསྡད་མཁན་ཅིག་སྨན་རི་དགེ་བཤེས་ད་སྔར་ཡིན་ན་ལུང་ཚན་ཁ་ཤས་བཅད་བསྡད་ཆོག་མང་པོ་ཅིག་ཡོད་རེད། ས་མཚམས་འདྲ་བཟོས་བསྡད་ཆོག་ཡོད་རེད། ཅིག་རྒྱུ་མཚན་མང་པོ་ཅིག་ཡོད་རྒྱུ་རེད། ཡིན་ད་གང་ལྟར་སྨན་རི་གི་མཁན་ཁྲི་འཛིན་གྱི་རྟགས་སྒྲིལ་འདི་ལྷ་དང་སྲུང་མ་གི་དེ་འདྲས་ཀྱི་ཅིག་ག་སོ་བདམས་བསྡད་ཆོག་ཅིག་ད་དེ་ཡང་སྔར་གྱི་ལུགས་སྲོལ་ཡོད་པ་ད། སངས་རྒྱས་1002་དེ་ཚོ་ཚང་མ་ཐམས་ཅད་རྒྱལ་པོ་འཁོར་ལོ་སྒྱུར་བའི་གི་རྒྱལ་པོ་གདུང་འབོད་དང་བཙུན་མོ་རིན་ཆེན་འོད་གཉིས་ཀྱི་གཉིས་ལས་དེ་ནས་ཁོང་གཉིས་ཀྱིས་སྨོན་ལམ་བཏབ་ནས་སྲས་སྟོང་བྱུང་བ་རེད། མེ་ཏོག་པད་མ་ད་འདབ་མ་སྟོང་དེ་འདྲ་ཞིག་གས། མེ་ཏོག་པད་མ་འདབ་མ་སྟོང་ཅིག་གས་དུས་གོ་དེའི་ནང་ནས་སངས་རྒྱས་སྟོང་བྱུང་བ་རེད། སངས་རྒྱས་སྟོང་དེ་ད་སྟོང་དེ་གི་མཚན་དེ་ཚང་མ་མཚན་གྱི་བྱང་བུ་ལ་བྲིས་ནས་བུམ་པ་ནང་བཅུག་ནས་ད་ང་ཚོ་ན། ཅིག་ད་ལྟ་ང་ཚོ་རྟགས་སྒྲིལ་བྲིས་པ་ནང་བཞིན་གྱི་ད་ང་ཚོ་འདི་ཚོ་ལ་ནི་བུམ་སྒྲུབ་ཟེར་གྱི་རེད་བ། བུམ་སྒྲིལ་རེད། དེ་འདྲའི་རེ་བྱེད་དུས་སྐབས་སུ་ལ་སྟོན་པ་རབས་དགུ་ཟེར་བྱུང་རེད་གསུངས། སྟོན་པ་རབས་དགུ། སྟོན་པ་རབས་དགུ་བྱུང་ནས་དེ་ནི་སྟོན་པ་རབས་དགུ་ནས་གཞི་ནས་དེ་ནི་མར་རིམ་པས་བཞིན་དུ་ད་ཁོ་སངས་རྒྱས་1002་ལ་སོགས་དེ་ཚོ་རིམ་པ་བྱུང་པ་དེ་ད་སྔ་མ་གི་ལོ་རྒྱུས་ཡོད་བསྡད་པ། དེ་ནས་སྨན་རི་གི་ཁྲི་འཛིན་འདི་དང་དེ་ག་ནང་བཞིན་གྱི་སྡོམ་པ་དམ་ཚིག་ཡོད་བསྡད་པ་ཅིག་ལྷ་དང་སྲུང་མའི་གི་དེ་ནི་ཁོ་ད་ང་ཚོ་འདི་ཚོ་ནི་ཉི་མ་14་15་ཅིག་སྒྲུབ་དགོས་ཀྱི་རེད། རྟགས་སྒྲིལ་རིམ་པ་གཉིས་སྒྲིལ་གཉིས་འདི་བྱེད་དགོས་ཀྱི་རེད། དེ་ཡང་སྒྲིལ་སྟངས་འདི་ལ་ད་སྔ་མ་ངས་ཅིག་ཞུ་མྱོང་། དེ་ཡང་ཅིག་མཚན་འདི་ཚོ་རིང་ཐུང་མེད་པ། དང་ཅིག་ཡི་གེ་ཆེ་ཆུང་མེད་པ། ཁོ་པགས་རིས་འདི་ཚོ་ནི་ཟན་རིས་འདི་ཚོ་ནི་ཆེ་ཆུང་མེད་པ་ཚད་བརྒྱབ། དེ་ག་ནང་བཞིན་གྱི་ད་ཅིག་འདི་ཚོ་ལ་སྨན་དྲི་བཟང་ལ་སོགས་པ་བྱུག་དེ་བྱུག་ནས་སྐམ་པོ་སྐམ་རྐྱང་བཟོས། དེ་ཚང་མ་དེ་ནི་ཁོ་ཁུག་མ་ནང་བཏང་ནས་ཐེལ་ཙེ་བརྒྱབ། ཐེལ་ཙེ་བརྒྱབ་དུས་སྐབས་སུ་ལ་སྒྲུབ་ཁང་ད་བན་དེ་ནི་མགོན་ཁང་ཟེར་གི་ར། དེ་འདྲའི་སྲུང་མ་ཁང་ནང་དེ་ནང་ལ་བཅུག་དེ་གི་དེ་ཚང་མ་ཐེལ་ཙེ་བརྒྱབ་ནས་སྒོ་ལྕགས་བརྒྱབ། ད་ཚང་མས་ཀྱི་བརྟན་པོ་རྩ་བ་ཉིད་ནས་ཀྱི་ཅིག་ག་སོ། མི་དང་ངོ་དང་རྒྱུ་དང་དེ་འདྲའི་ལ་བལྟས་ནས་འདམ་ཡག་དེ་འདྲའི་མ་ཡིན་པ་ད་ལྷ་དང་སྲུང་མ་རང་ལ་དཔང་བཅོལ། ཁུངས་གཏུགས་རེ་དེ་འདྲའི་བྱས་ནས། དེ་ནི་ད་དང་པོ་དེ་སྒྲིལ་གྱི་རེད། བདུན་ཕྲག་དང་པོ་དེ་ལ། དེའི་སྒྲིལ་དུས་སྐབས་སུ་ལ་བུམ་པ་གཉིས་ནང་བཅུག་དགོས་རེད། བུམ་པ་གཉིས་དེ་རེ་རེ་རེ་སྒྲིལ་དུས་ད་རེ་རེ་རེ་ཡར་འཕར་འོང་རེད། རང་བཞིན་གྱིས་འཕར་འོང་རེད་གསུངས། ད་གཅིག་གི་མཚན་འདི་བུམ་པ་དེ་དཀྲུག་དུས་སྐབས་སུ་ལ་དང་ཤོག་ཅིག་ལ་མཚན་འདི་ཕྱི་ལོགས་ལ་ཐོན་འོང་རེད། དེ་ཡང་བུམ་དེ་དེ་བཞག་བུམ་པ་གཉིས་པ་དེ་ལ་གཅིག་དཀྲུག་གཉིས་ཐོན། ད་དེ་གཞན་པ་དེ་ཚོ་ཚང་མ་ཁ་ཕྱེ་ཆོག་དགོས་ས་མ་རེད། དེ་ཚང་མ་བསང་གི་མེ་དང་མཉམ་དུ་མེ་ལ་བརྒྱབ་དགོས་རེད། དེ་ནས་མཚན་གཉིས་ཡོད་རེད། ད་ཟན་སྒྲིལ་གཉིས་ཡོད་རེད། ཟན་སྒྲིལ་གཉིས་དེ་ཡང་བསྐྱར་བདུན་ཕྲག་གཅིག་རེ་གཅིག་གྲུབ། བདུན་ཕྲག་གཅིག་གྲུབ་དུས་སྐབས་སུ་དེ་ནི་ད་གཅིག་གི་སྲུང་མ་གི་བདེན་བདར་འདྲ་བོ་དེ་འདྲ་བྱས་ནས་ད་ཚང་མས་མཐོང་ས་ལ་དེ་འདྲ་གི་ཡར་སྒྲིལ་དུས་སྐབས་སུ་ལ་དེ་གཅིག་ནས་ཡར་འཕར་འོང་གི་རེད། ད་དེ་འཕར་བ་དེ་ད་སྨན་རི་ཁྲི་འཛིན་གྱི་དེ་ལ་རྟགས་སྒྲིལ་གྱི་དབང་ཟེར། དབང་གཅིག་བསྐུར་རྒྱུ་ཁ་མ་ཕྱེ་གི་སྔོན་ལ་ཟན་སྒྲིལ་འདི་ཁ་མ་ཕྱེ་སྔོན་ལ་མི་མང་ཡོངས་རྫོགས་ལ་ད་གྲྭ་མང་ཡོངས་རྫོགས་ལ་སྐབས་དེ་ལ་གར་ཡོད་པ་ཚང་མ་ཐམས་ཅད་ལ་དབུ་ལ་བཞག་ནས་མནའ་དམ་ད་ཁོ་དམ་བཅའ་ད་ཁོ་འདི་རེ་བ་ཅིག་བྱེད་དགོས་ཀྱི་རེད། འདི་སྨན་རི་ཁྲི་འཛིན་ཡིན། སུ་དང་སུ་བབས་པ་ཡིན་ན་འདི་སྨན་རི་ཁྲི་འཛིན་ཡིན། འདི་ལྷ་དང་སྲུང་མས་བསྐོས་པ་ཡིན། མིས་བསྐོས་པ་དེ་འདྲ་མ་ཡིན། འདི་གི་བཀའ་ལ་བརྩི་དགོས་ཀྱི་ཡོད། འདི་བོན་པོ་ཡོངས་རྫོགས་ཀྱི་དེ་ནས་གི་དབུ་ཁྲིད་ཅིག་དང་བོན་པོ་ཡོངས་རྫོགས་ཀྱི་ད་བླ་ན་མེད་པའི་གི་ད་ཅིག་ཆོས་ལུགས་ཀྱི་དབུ་འཛིན་ཅིག་དེ་འདྲ་ཅིག་ཡིན་པ་ཡིན་ཟེར་ཚང་མས་གི་ཁས་ལེན་དང་དམ་བཅའ་བྱས། འོ་དེ་འདྲ་བྱས་ནས་ད་བརྟག་སྒྲིལ་ལ་སླེབས་འོང་བ་རེད། ད་ད་ལྟ་བར་དུ་དེ་རང་རེད། མི་ལོ་500་གི་ད་ལྔ་600་ལྷག་ལ་འགྲོ་འོ་འགྲོ། ད་ལྟ་བར་དུ་ལ་དྲིལ་རྩེད་ཚང་མ་ཐམས་ཅད་ཅིག་ཡོན་ཏན་ཆེན་པོ་དེ་འདྲས་མ་བྱུང་པ་ཡིན་ན་ཉམས་དང་རྟོགས་པ་དང་དེ་འདྲས་ཀྱི་བསམ་གྱིས་མི་ཁྱབ་པ། སྨན་རི་གི་ཁྲི་འཛིན་དུ་ཚང་མ་ཅིག་སྤྲུལ་སྐུ་ཡིན་པའི་ངེས་པ་ཡོད་མ་རེད་དེ། ཚང་མ་ཅིག་བརྟག་རིས་བྲིས་དུས་སྐབས་སུ་ལ་མང་ཚོགས་ཀྱི་སེམས་ལ་ཚོར་སྣང་རྨི་ལམ་རྟགས་མཚན་ཧ་ལས་པ་དེ་འདྲས་ཀྱི་བྱུང་ཕྱོགས་རྐྱང་རྐྱང་རེད། ད་ལྟ་བར་དུ་ལ་ད་མཁན་རབས་32་ཁྲི་འཛིན་34་འཁྲུངས་པའི་དུས་ཚོགས་ཀྱི་ཅིག་གདམ་སྟངས་ནོར་བ་དང་ཅིག་མ་བྱུང་བ་དང་དེ་འདྲས་ཀྱི་རྩ་བ་ཉིད་ནས་ལོ་རྒྱུས་ཡོད་མ་རེད།